གཉིས་པ། ཀཱི་ལིའི་རྣམ་གྲངས་ཤིག་ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཨ་ནི་རྣམ་པ་ཚང་མ་ལ་ཞུ་བ་བདེ་ལེགས་ཟེར་ཏེ་ཞུ་རྒྱུ་དང་། ད་དེ་རིང་ང་ཚོ་ཉིན་གསུམ་པའི་ག་རེ་ཟེར་དགོས་རེད། སློབ་ཚན་དེ་ཨ་ནི་འགོ་འཛུགས་ཞུ་གི་ཡིན། ཨ་ནི་ཐུགས་ལྷོད་ལྷོད་བྱས། ཐུགས་ལྷོད་ལྷོད་བྱས་ཟེར་རོགས་བྱས། ད་དང་པོ་དེ་འདྲ་ཞུ་གི་མིན་འགྲོ། གོ་བདེ་བོ་ཡོང་ཡག་བྱེད་ད་ལ། ང་ཚོ་ནམ་རྒྱུན་སེམས་ཙམ་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་གཅིག་དང་། ཨ་ནི་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ། སྟོང་ཉིད་ཀྱི་ལྟ་གྲུབ་གཉིས་འདུག་བ། ད་སྟོང་ཉིད་ལྟ་གྲུབ་གཉིས་ཀྱི་ནང་ནས་སྟོང་ཉིད་ཀྱི་ལྟ་གྲུབ་དང་པོ་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། རྟོག་མེད་དབང་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་ཟེར། དང་པོ་དེ་ལ། རྟོག་མེད་དབང་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་ཡོད་རེད། དེ་ནས་གཉིས་པ་དེ་ལ་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ། ཨ་ནི་རྟོག་པ་ཡིད་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་ཟེར། ཐ་སྙད་དེ་འདྲ་བཏགས་ཡོད་རེད། ད་ཁོ་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་ལ་དཔེར་ན་རྟོག་མེད་དབང་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་གྲུབ་ཟེར། ཐ་སྙད་དེ་ཨ་ནི་བཏགས་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་ཁོ་ལ་རྟོག་མེད་དབང་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་ཡོད་རེད། ཨ་ནི་གཞན་པ་དེ་ལ་རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་ཟེར་དགོས་ཡ་ག་རེ་རེད་ཟེར་ན། ད་དེ་གོ་དོན་འདྲ་བོ་དེ་རོབ་ཙམ་ཞུས་ན་དེ་ཕན་གྱི་མེད་འགྲོ། ད་དེ་འདྲ་དེ་བསམ་བློ་བཏང་དུས་སྐབས་ལ་ད་བསམ་བློ་འདི་ཅིག་བཏང་དགོས་རེད་བ། ང་ཚོ་ནམ་རྒྱུན་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་ཀྱི་བཤད་དུས་སྐབས་ལ་ད། དཔེ་ཁ་ནས་འཇགས་བསྡད་པ་དེ། གཟུང་འཛིན་རྫས་གཞན་གྱིས་སྟོང་བ། གཟུང་འཛིན་རྫས་གཞན་གྱིས་སྟོང་བ་ནང་ཆོས་བཟོ་ཆོས་ཡིད་དེ་ཁོངས་སུ་ག་དེ་ནས་ལ་དེ་ར། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ཡ་དེ་གི། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ཡ་དེ་གི་ནང་ལ་གཉིས་འདུག་བ། གཟུང་བ་དང་འཛིན་པ་གཉིས་འདུག་བ། གཟུང་བ་ཡུལ་ལ་གོ་དགོས་རེད། འཛིན་པ་ཡུལ་ཅན་ལ་གོ་དགོས་རེད་བ། བྱས་ཙང་གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ཡ་དེ་གི་འཛིན་པ་དེ་གི་ནང་ལ། སེམས་ཙམ་པའི་ལྟ་གྲུབ་བཤད་པའི་ཁ་ཐུག་དེ་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་ཡུལ་གྲུབ་རེད། གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་རེད་ཟེར་དེ་ཡ་ཡོད། དེ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་ཟེར་ཡ་དེ་གི་འཛིན་པ་དེ་གི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། རྟོག་པ་རྟོག་མེད་གཉིས་ཀྱི་ནང་ནས་དེ་ནི་རྟོག་མེད་ཀྱི་ཤེས་པ་མ་གཏོགས། རྟོག་པའི་རིགས་རྩ་བ་ཉིད་ནས་ཡོད་མ་རེད། གཟུང་འཛིན་རྫས་གཞན་གྱིས་སྟོང་བ། སྟོང་ཉིད་རེད་ཟེར་ཡ་དེའི་ཁ་ཐུག་གི་གཟུང་འཛིན་རྫས་གཞན་གྱིས་སྟོང་བ་དེ། ཟབ་མོ་སྟོང་པ་ཉིད་རེད། གཟུང་འཛིན་རྫས་གཞན་གྱིས་སྟོང་བ་དེ་ལ། ཕྱི་རོལ་དོན་གྱིས་སྟོང་པའི་སྟོང་ཉིད་ཟེར་གྱི་རེད་ཟེར་ཡ་དེ་སྐད་ཆ་བཤད་པའི་ཁ་ཐུག་གི། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ཡ་དེ་འཛིན་པ་དེ་གི་ནང་ལ། ཨ་ནི་རྟོག་པ་དང་རྟོག་མེད་གཉིས་ཀྱི་ནང་ནས་རྟོག་མེད་མ་གཏོགས་རྩ་ནས་ཡོད་མ་རེད། དང་པོ་དེ་གཅིག་ཤེས་དགོས་རེད། ད་རྟོག་མེད་ནང་ནས་ཀྱང་དེ་ནི། ག་རེ་ཟེར་ད། ང་ཚོ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཤད་དུས་སྐབས་ལ་དེ་འཛིན་པ་དེ་གི་ནང་ལ་དཔེ་རྟོག་མེད་བྱས། རྟོག་མེད་ཀྱི་ནང་ནས་ཀྱང་། ད་70%ཡན་ཆད་དེ་དབང་ཤེས་རྐྱང་རྐྱང་ཆགས་འདུག་དེ། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་འོང་དུས་སྐབས་ལ། 70%ཡན་ཆད་དེ། གཟུང་འཛིན་རྫས་གཞན་གྱིས་སྟོང་ཞེས་པའི་འཛིན་པ་དེ་སྐད་ཆ་བཤད་འོང་དུས་དེ་འཛིན་པ་དེ་གི་ནང་ལ། དབང་ཤེས། ཕལ་ཆེ་བ་དེ་དབང་ཤེས་ཆགས་བསྡད་ཡོད་རེད། སྤྱིར་བཏང་གི་རྟོག་པ་རྟོག་མེད་གཉིས་ཀྱི་ནང་ནས་རྟོག་མེད་རྐྱང་པ་བྱས། རྟོག་པ་ལ་འབྲེལ་བ་ཁོ་རང་ཡོད་མ་རེད། ཨ་ནི་རྟོག་མེད་ཀྱི་ནང་ནས་ཀྱང་དེ་ནི་ག་རེ་ཟེར་དགོས་རེད། རྟོག་མེད་དེ་ལ་ཡིད་ཤེས་རྟོག་མེད་དང་དབང་ཤེས་རྟོག་མེད་གཉིས་ཡོད་པའི་ནང་ནས་དེ་ནི་ཕལ་ཆེ་བ་དེ་ཨ་ནི་དབང་ཤེས་རྟོག་མེད་ཆགས་བསྡད་ཡོད་རེད། དེ་ཡིན་པའི་གནད་ཀྱིས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། རེད་བ། ཨ་ནི་ག་རེ་ཟེར་དགོས་རེད། རྟོག་མེད། རྟོག་མེད་ཀྱི་ཤེས་པ་ལ་ལྟོས་པའི་ལྟ་བ་མ་ལབ་པ་བྱས། རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ཟེར་དགོས་ཡ་གི་གནད་འགག་དེ་དེ་རེད་ཟེར། ད་ང་ཚོ་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ། འོ་དེ་ཧ་གོ་སོང་ད། ད་དཔེར་ན་འདི་འདྲ་ཡོད་ཆོག་གི་རེད་བ། དཔེར་ན་གཟུགས་འཛིན་པའི་ཡིད་མངོན་ཡོད་རེད་བ། གཟུགས་འཛིན་པའི་ཡིད་མངོན་དང་། ཨ་ནི་ཁོ་གཟུགས་གཉིས་རྫས་ཐ་དད་ཀྱིས་སྟོང་བ་དེ་སྟོང་ཉིད་ཆགས་བསྡད་ཡོད་རེད་བ། གཟུགས་འཛིན་པའི་ཡིད་མངོན་དང་གཟུགས་གཉིས་རྫས་ཐ་དད་ཀྱིས་སྟོང་བ་དེ་ཟབ་མོ་སྟོང་པ་ཉིད་ཆགས། ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་དཔེར་ན་གཟུགས་འཛིན་རྣམ་མཁྱེན་ལྟ་བུ་ཅིག་ལ་བསམ་བློ་བཏང་ན་ད་འོག་ལ་སླེབས་ཀྱི་རེད་བ། གཟུགས་འཛིན་པའི་རྣམ་མཁྱེན་ལྟ་བུ་དང་གཟུགས་གཉིས་རྫས་གཞན་གྱིས་སྟོང་བ་དེ་ཡང་། ཨ་ནི་སྟོང་ཉིད་ཡིན་གསུངས་པ་རེད་བ། ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཆགས་བསྡད་ཡོད་རེད་བ། ད་གཟུགས་འཛིན་པའི་རྣམ་མཁྱེན་ལྟ་བུ་དེ་ཡིན་ནའང་། དེ་ནི་རྟོག་མེད་ཡིད་ཤེས་ཆགས་བསྡད་ཡོད་རེད་བ། གཟུགས་འཛིན་པའི་ཡིད་མངོན་ལྟ་བུ་ཡིན་ན་ཡང་ད་ག་རང་རྟོག་མེད་ཡིད་ཤེས་རེད་བ། དེ་འདྲ་ཡིན་དུས་ཙ་ནི། གཟུགས་དང་གཟུགས་འཛིན་ཡིད་མངོན་རྫས་གཞན་གྱིས་སྟོང་བ་དེ། དེ་དངོས་གནས་བྱས་ན་རྟོག་མེད་ཡིད་ཤེས་ལ་བརྟེན་པའི་ལྟ་བ་ཡིན་དགོས་རེད་མ་གཏོགས་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་རེད་དུ་མི་འདུག་བ། གཟུགས་དང་གཟུགས་འཛིན་རྣམ་མཁྱེན། རྫས་གཞན་གྱིས་སྟོང་བ་དེ། རྟོག་མེད་དབང་ཤེས་ལ་རྟོག་མེད་ཡིད་ཤེས་ལ་བརྟེན་པའི་ལྟ་བ་རེད་དགོས་རེད་མ་གཏོགས་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་རེད་དུ་མི་འདུག་བ། དེ་འདྲ་ཡིན་ཙང་ཤེས་ལྡན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ། རྟོག་མེད་ག་རེ་ཟེར་དགོས་རེད། དབང་ཤེས་ལ་བརྟེན་པའི་ལྟ་བ་ཟེར་ན་ཨ་ནི་ད་གིན་དེ་གི་དེ་ལ་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བའི་གོ་དོན་གང་འདྲ་ཡོད་རེད་ཟེར་ན། ཤེས་ལྡན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ཟེར་ཡ་དེ། སྤྱི་ཁྱབ་པ་སྐད་ཆ་དེ་རེད། ཕལ་ཆེ་བ་དེ་དེ་ཡིན་ཙང་ནི་སྤྱི་ཡི་མིང་དེ་བཏགས་པ་རེད་མ་གཏོགས། དེ་ནི་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ཡིན་ན་ཡིན་གཅིག་མིན་གཅིག་དེ་ནང་ལ། འདི་རྟོག་མེད་རེད། ཨ་ནི་འདི་ག་རེ་ཟེར་རྟོག་མེད་རེད། འདི་རྟོག་མེད་ཀྱི་ཡིད་བྱེད་རེད། འདི་རྟོག་མེད་ཀྱི་ཡིད་རེད་ཟེར་ཡ་དེ་འདྲ་ཞིག་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། མིང་ལ་ཟེར་གྱི་ད། ད་ང་ཚོ་དཔེ་ཅིག་བཞག་ནས་ཞུས་པ་ཡིན་ན་དཔེར་ན་ང་ཚོ་ཐེག་པ་གསུམ་ཟེར་དུས་སྐབས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་ཟེར་གྱི་རེད་བ། ཉན་ཐོས་ཟེར་དུས་སྐབས་ལ་ཁོ་རང་ཉན་ཐོས་ཁོ་རང་གི་ཚད་ཅིག་ཡོད་རེད་བ། ཉན་ཐོས་ཟེར་དུས་ཁོ་སྒྲ་བཤད་བྱས་པ་ཡིན་ན་ཨ་ནི་ཁོ་ཐེག་པ་དམན་པའི་གི་མདོ་སྔགས་དེ། ཨ་ནི་ག་རེ་ཟེར་དགོས་རེད། ཉན་ཐོས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྟན་པའི་མདོ་སྔགས་དེ། ཨ་ནི་དགེ་བའི་བཤེས་གཉེན་ལས་ཚུར་ཉན་ནས་ཟེར། རང་གིས་ཉམས་ལེན་བྱས་ནས་རྟོགས་པ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ། ཨ་ནི་གཞན་པ་ལ་ཕར་སྒྲོག་པ་བྱེད་མཁན་དེ་ལ་ཉན་ཐོས་ཟེར་གྱི་ཡོད་རེད་བ། དེ་ཉན་ཐོས་གཅིག་མིང་རེད་བ། ད་འོ་ན་ཉན་ཐོས་ཡིན་ཚད་ཚང་མ་དེ་འདྲ་དགོས་རེད་པས། དེ་དགོས་ཀྱི་ཡོད་ན། ཨ་ནི་གཟུགས་མེད་ཀྱི་ཉན་ཐོས་ཡོད་རེད་བ། གཟུགས་མེད་ཁོང་གི་ཉན་ཐོས་དེ་འདྲ་བཞག་ཆོག་གི་རེད། ཨ་ནི་གཟུགས་མེད་ཀྱི་ཉན་ཐོས་དེ་ལ་གཟུགས་མེད་ལ་ཉན་ཐོས་ཡོད་རེད། ཡོད་དུས་སྐབས་ལ་ཞི་གནས་བརྒྱད་ཀྱི་ནང་ནས་ཉན་ཐོས་དགྲ་བཅོམ་པ་དང་ཉན་ཐོས་ཕྱིར་མི་འོང་དེ་འདྲ་གཟུགས་མེད་ལ་ཡོད་དུས་སྐབས་ལ། དེ་ཉན་ཐོས་ག་འདྲ་རེད་གི་རེད། ཚུར་ཉན་གི་མ་རེད་བ། ཕར་ཐོས་གི་མ་རེད་བ། ཉན་ཡག་གི་སྒྲ་ཡོད་མ་རེད་བ། ཕར་བསྟན་ཡག་གི་སྒྲ་ཡོད་མ་རེད་བ་ཟེར་ན་དེ་དེ་འདྲ་མ་རེད། ཁོ་རང་ག་རེ་ཟེར་དགོས་རེད་ད། ཉན་ཐོས་ཀྱི་སྒྲ་དངོས་མེད་དུ་འཇུག་གི་རེད་དེ་ཉན་ཐོས་ཟེར་ཡག་གི་སྒྲ་བཤད་དེ་ཡོད་དགོས་པའི་ངེས་པ་ཡོད་མ་རེད། སྤྱིར་བཏང་ཉན་ཐོས་ཀྱི་སྤྱི་ཉན་ཐོས་ཀྱི་སྤྱི་མིང་དེ་ཁོ་ལ་ཡང་ཆགས་དགོས་རེད་མ་གཏོགས་ཁོ་རང་ལ་ཁོ་ཚན་རིག་དང་མཐུན་པའི་སྒྲ་བཤད་ཅིག་དགོས་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་གིན་དཔེར་ན། གཟུགས་དང་གཟུགས་འཛིན་ཡིད་མངོན་རྫས་གཞན་གྱིས་སྟོང་བ་ལྟ་བུ་དང་གཟུགས་དང་གཟུགས་འཛིན་རྣམ་ཤེས་རྫས་གཞན་གྱིས་སྟོང་བ་ལྟ་བུ་དེ་ཡང་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཁོ་ལ་རྟོག་མེད་དབང་ཤེས་ཟེར་ཡ་དབང་ཤེས་ཀྱི་སྒྲ་བཤད་ཅིག་དེ་ནང་ལ་དེ་ནང་དུ་བ་ཅིག་ལ་དགོས་ཀྱི་ཡོད་མ་རེད། ག་ཟེར་ན་སྤྱི་ལ་ཆགས་པའི་ཕལ་ཆེ་བ་དེ་དེ་ཡིན་ཙང་ནི་སྤྱི་ལ་ཆགས་པའི་མིང་དེ། ཨ་ནི་བྱེ་བྲག་ལ་ཡང་ཐོགས་དགོས་རེད། ད་དེ་སྐད་ཆ་བཤད་ཡ་དེ་ཏག་ཏག་གོ་བརྡ་འཕྲོད་ཀྱི་འདུག་ཨ། འོ་དེ་འདྲའི་ཅིག་བསམ་བློ་ཅིག་བཏང་དགོས་རེད་ཟེར། དང་པོ་ད་དེ་གོ་བརྡ་དེ་འཕྲོད་ནས་སྙིང་རྗེ་པོ་འདྲ་བ་ཡོད་རེད་ད། བྱས་ཙང་ང་ཚོ་ལྟ་གྲུབ་གཉིས་ཀྱི་ནང་ནས། ལྟ་གྲུབ་གཅིག་དེ་ལ་ཁོ་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་གྲུབ་ཟེར་ནས་མིང་དེ་སྦྱར་ཚར་དུས། དེ་ལྟ་གྲུབ་དེ་ག་པར་ཡོད་ན་ཡང་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་གྲུབ་ཡིན་ལབ་དགོས་རེད། ཡིན་ན་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་གྲུབ་ཡིན་ལབ་དུས་སྐབས་ལ་མིང་སྤྱི་མིང་། ང་ཚོ་སྤྱི་མིང་ཅིག་བྲག་ལ་ཐོགས་ཡ་ཡོད་རེད་ད། རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་གྲུབ་ཡིན་ལབ་ཟེར་དུས་ནི་ཁོ་རྟོག་མེད་དབང་ཤེས་ཟེར་ཡ་དེ་བར་མཚམས་ལ་འབྲེལ་བ་ཅིག་ཡིན་གཅིག་མིན་གཅིག་དགོས་རེད་པས། དགོས་མ་རེད། ཁོ་སྤྱི་མིང་། ཁོ་སྡེ་ཚན་གཉིས་ཡོད་རེད། ལྟ་བ་གཉིས་ནང་གཅིག་ལ་རྟོག་པ་ཡིད་ཤེས་གཅིག་ལ་རྟོག་མེད་དབང་ཤེས་ཟེར་ནས་བཏགས་ཚར་དུས་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་གྲུབ་ཀྱི་མིང་སྤྱི་ལ་བཏགས་ཚར་ན་དེ། བྱེ་བྲག་གང་ཅིའི་ཅིག་ལ་སོང་ན་དེ་ཡིན་ལབ་དགོས་རེད་མ་གཏོགས་ཅིག་གིས་དེ་ནང་གླེང་ཚད་ཚང་མ་དེ་ལ་དབང་ཤེས་དང་འབྲེལ་བ་ཅིག་དགོས་ཀྱི་རེད་པས་ཟེར་དགོས་ཀྱི་ཡོད་མ་རེད། ད་གིན་ལབ་པ་ནང་བཞིན་དཔེ་དེ་རེད། ད་དེ་འདྲ་བོ་དཔེ་མང་པོ་ཡོད་རེད། ད་ངས་ཁྱོད་རང་ཚོ་ལ་གོ་བདེ་ཤོས་ཀྱི་དཔེ་དེ་སྦྱར་ཡིན། ད་གིན་དཔེ་དེ། ད་འོ་ན་དེ་འདྲའི་གི་ད་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་དེ། ལྟ་བ་དེ་གང་ཅི་ཤེས་དགོས་རེད། ད་དེ་རྟོག་པ་དང་འབྲེལ་བ་ཡོད་མ་རེད། རྟོག་པ་དང་འབྲེལ་བ་ཅི་ཡང་ཡོད་མ་རེད། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བའི་ནང་ལ་འཛིན་པ་དེ་རྟོག་པ་ལ་བཞག་ནས་དེ་དུ་ཕ་གི་ག་རེ་ཟེར་དགོས་རེད། ཡིད་བྱེད་ཀྱི་གཟུང་བ་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་དེ་ཤེས་ལྡན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཡིན་གྱི་ཚིག་ཅི་ཡང་བཞག་རྒྱུ་ཡོད་མ་རེད། ད་དེ། ཡིད་བྱེད་ཁོ་རང་རྟོག་པ་ལ་བཞག་རྟོག་པའི་ཡུལ་གཅིག་ཏུ་ནི་རྟོག་པ་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་སྟོང་ཉིད་ལ་བཞག་ས་དེ་འདྲའི་ཅིག་སེམས་ཙམ་པའི་ལྟ་གྲུབ་ནོར་འཁྲུལ་ཡོད་མ་རེད། དེ་འདྲའི་ཚད་གཞི་རྐང་གཅིག་སྟོན་ཡ་ཡོད་མ་རེད། ད་དེ་ཚད་གཞི་རྐང་གཅིག་སྟོན་ཡ་ཡོད་མ་རེད། འོ་དེ་དང་པོ་གནད་འགག་ཆེན་པོ་གཅིག་རེད། དེ་འདྲ་ཡིན་ཙང་ཁོ་རྟོག་པ་དང་འབྲེལ་བ་ཡོད་མ་རེད། ངས་ལབ་དགོས་ཡ་གནད་འགག་དེ་རེད། ད་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ། རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་ཟེར་བ་རེད། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་ཟེར་དགོས་ཡ་ག་རེ་ཟེར་ན་ད། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་ཐ་སྙད་གཉིས་ཡོད་རེད། གཅིག་དེ་ང་ཚོ་ནམ་རྒྱུན་རྒྱུན་དུ་བེད་སྤྱོད་བཏང་བསྡད་ཡ་གི། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་རེད་བ། མིང་གཞན་པ་གཅིག་དེ་ག་རེ་ཟེར་ན། རྟོག་པའི་ཞེན་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་རེད། དཔེར་ན། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དེ་དང་། གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་གཉིས་པོ་དེ། གཅིག་པ་གཅིག་རྐྱང་རེད། ད་དེ་གཅིག་པ་གཅིག་རྐྱང་རེད། ཁོ་མིང་བཏགས་ས་གཅིག་པ་གཅིག་རེད་མ་གཞན་པ་གཅིག་རེད་མ་གཏོགས་གཅིག་གི་དཔེར་ན། གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་དེ་གཉིས། བློ་ལ་འཆར་སྟངས་གཅིག་པ་རེད་ད། ཕ་གིའི་ཡུལ་ལ་བཞག་དུས་སྐབས་ལ་བཞག་སྟངས་གཅིག་པ་ཆགས་བསྡད་ཡོད་རེད། མཚམས་མཚམས་ལ་ང་ཚོ་ག་ས། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ཡིན་ནའང་འདྲ། དྲང་ངེས་ཀྱི་འགྲེལ་པ་མང་པོའི་གི་ནང་ལ་མཚམས་མཚམས་ལ། ཨ་ནི། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་ཟེར་གྱི་རེད། མཚམས་མཚམས་ལ་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་ཟེར་གྱི་རེད། ད་དེ་གཉིས་གཉིས་པོ་དེ་ག་རེ་ཟེར་དགོས་རེད། མིང་བཏགས་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་གཅིག་གི་དོན་དག་གི་ཐོག་ལ་བྱས་ན་ཁྱད་པར་སྤུ་ཙམ་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་འདྲའི་གི་ལྟ་གྲུབ་དེ། ལྟ་གྲུབ་ཁོ་རང་གཙོ་བོ་འཇོག་དུས་ག་རེ་ཟེར་ན་རྟོག་པ་དང་འབྲེལ་བའི་སྒོ་ནས་འཇོག་དགོས་ད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་དུས་སྐབས་ལ་རྟོག་པའི་ཞེན་གཞི་དང་སྦྱར་ནས། དེའི་ངོ་ལ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ལ་སྦྱར་དགོས་དུས་སྐབས་ལ་དེ་ཡིན་པའི་གནད་ཞིག་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། རྟོག་པ་ཡེ་ཤེས་ལ་བརྟེན་པའི་ལྟ་བ། ཡིན་གཅིག་མིན་གཅིག་རྣམ་གཞག་དེ་བྱེད་དུས་སྐབས་ལ། རྟོག་པའི་མཐོང་ཚུལ་གཅིག་དང་རྟོག་པའི་ག་རེ་ཟེར་དགོས་རེད། རྟོག་ངོར་གྲུབ་ཚུལ་གཅིག་དང་འབྲེལ་བའི་ཐོག་ནས་རང་མཚན་གྱིས་གྲུབ་པ་དེ་བཀག་དགོས་རེད། རྟོག་པ་དང་འབྲེལ་བའི་ཐོག་ནས་རང་མཚན་གྱིས་གྲུབ་པ་བཀག་ན་མ་གཏོགས་བཀག་སྟངས་མེད་པ་ཡིན་ཙང་ནི། དེའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ཨ་ནི་རྟོག་པ་ཡེ་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ། ད་འོ་ན་འཇུག་གཞི་རང་གི་མཚན་ཉིད་གྲུབ་པ་ཟེར་དུས་འཇུག་གཞི་ཟེར་དུས་སྒྲ་ཡི་འཇུག་གཞི་ལ་བརྩི་གི་ཡོད་རེད་བ། རྟོག་པའི་ཞེན་གཞི་ཟེར་དུས་རྟོག་པ་ཁོ་རང་གི་ཡུལ་འཇལ་ཚུལ་གྱི་ཐོག་ནས་བརྩི་གི་ཡོད་རེད་བ། དེ་གཉིས་མཉམ་དུ་གང་ཅི་རེད་གི་རེད། དེ་གཉིས་གང་ཅི་གཅིག་པ་ཆགས་ཀྱི་རེད་ཟེར་དུས། དེ་འོག་གང་ཚོ་རྟོག་པ་ཡེ་ཤེས་ལ་བརྟེན་པའི་ལྟ་གྲུབ་དངོས་གཞི་བཤད་པའི་ཁ་ཐུག་ངས་བཤད་གི་ཡིན་ཟེར་བ། ད་ལྟ་འདི་ཁ་ཐུག་བཤད་དགོས་པ་ག་རེ་ཟེར་ན། དེ་གཉིས་མིང་བཏགས་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་དོན་ལ་ཁྱད་པར་གཅིག་པོ་ཅིག་ཡོད་མ་རེད། དོན་ལ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ཁྱད་པར་གཅིག་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དེ་ཡིན་པའི་གནད་ཀྱིས་རྟོག་པའི་ཞེན་གཞི་རང་མཚན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ། རྟོག་པའི་ཞེན་ཚུལ་དང་འབྲེལ་བའི་ཐོག་ནས་རྟོག་པའི་ཞེན་ཚུལ་དང་སྦྱར་ནས་བཀག་ན་མ་གཏོགས་བཀག་སྟངས་ཁྱོན་ནས་མེད་པ་ཡིན་ཙང་ནི། དེའི་ཆ་ནས་ཁོ་ལ་རྟོག་པ་ཡེ་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་ཡོད་རེད། ད་ང་ཚོ་ད་ག་རེ་ཟེར་དགོས་རེད། རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ངོ་མ་དེ་ད་བཤད་དགོས་རེད་བ། ད་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ངོ་མ་དེ་བཤད་དུས་སྐབས་ལ་ད་འདུག་བཤད་དགོས་འདུག་ད་ངས་སྟབས་བདེ་པོ་གཅིག་གི་ཐོག་ནས་ངོ་སྤྲོད་ག་འདྲ་རེ་བྱེད་དགོས་ན་བྱས་ནས་ད་ནང་ཞུ་མཁན་བསམ་བློ་བཏང་ནས་ཡིན་པ། ད་བསམ་བློ་འདི་འདྲ་ནས་གཏོང་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་ད་དང་པོ་དབང་ཤེས་ལ་སྦྱར་ནས་ད་སྔོ་འཛིན་མིག་ཤེས་འདྲ་པོ་ཅིག་ལ་སྦྱར་ནས་ངས་ཞུ་གི་ཡིན་ད་རེད་བ། སྔོ་འཛིན་མིག་ཤེས་འདྲ་པོ་ཅིག་ལ་སྦྱར་ནས་ངས་ཞུ་གི་ཡིན་ད། དཔེར་ན། ཁ་སང་ང་ཚོ་ཤེས་ལྡན་འདོད་མཁན་དང་ཤེས་ལྡན་མི་འདོད་པའི་གི་ནང་པའི་གྲུབ་མཐའ་སྡེ་ཚན་གཉིས་བཤད་སོང་ཨ། ད་ཤེས་ལྡན་འདོད་པ་དང་ཤེས་ལྡན་མི་འདོད་པའི་ནང་པའི་གྲུབ་མཐའ་གི་སྡེ་ཚན་གཉིས་བཤད་དུས་སྐབས་ལ་ད་འདྲ་འདྲ་པོ་ཞིག་རེད། དཔེར་ན་མདོ་སྡེ་པ་དང་ག་རེ་ཟེར་དགོས་རེད། མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་གིས་ཟེར་རེད། དཔེར་ན་སྔོ་འཛིན་མིག་ཤེས་སྐྱེ་ཡོང་དུས་སྐབས་ལ་རིམ་པ་འདྲ་པོ་དེ་མ་སོང་ནས་གསུམ་ཕྱེ་དགོས་པ་རེད། འདི་སྔོ་འཛིན་མིག་ཤེས་རེད། འདི་རེ་རེ་རེ་ལ་ནས་ཡང་ས་ར་བོ། ལགས་སོ། ལགས་སོ། འདི་སྔོ་འཛིན་མིག་ཤེས་རེད་ཟེར། འདི་སྔོ་འཛིན་མིག་ཤེས་རེད་ལ་ད། ལགས་སོ། 那道有，那道有程序外记的，不程序的外记，有两个宗派嘛。这是只取蓝色的眼根支。དཔེ་བཞག་གི་ད། འདི་ག་རེ་རེད་ཟེར་ན། སྔོ་འཛིན་མིག་ཤེས་ལ་བྱེད་པའི་སྔོན་མའི་རྣམ་པ་དེ་རེད། འདི་སྔོན་པོ་རེད། ད་ཤེས་ལྡན་མི་བྱེད་པའི་སེམས་ཙམ་པ་དང་རྣལ་འབྱོར་བྱེད་པའི་དབུ་མ་རང་རྒྱུད་པ་བྱས་ན། འདི་དང་འདི་གཉིས་མ་གཏོགས་འདི་ཁས་ལེན་དགོས་མ་རེད། ད་ཤེས་ལྡན་མི་བྱེད་པའི་སེམས་ཙམ་པ་དང་རྣལ་འབྱོར་བྱེད་པའི་དབུ་མ་རང་རྒྱུད་པ་ཟེར་ན། སྔོན་མའི་རྣམ་པ་ཟེར་ན་འདི། སྔོན་པོ་ཟེར་ན་ཡང་འདི། འདི་ལས་ལོགས་སུ་གྱུར་པའི་སྔོན་པོ་ཟེར་ཡ་ཅིག་ཡོད་མ་རེད། སྔོན་མའི་རྣམ་པ་ཟེར་ཡ་དེ་ཡང་འདི་རེད། སྔོན་པོ་ཡང་འདི་རེད་མ་གཏོགས། འདི་སྔོན་མའི་རྣམ་པ་རེད་ད། འདི་ལས་ལོགས་སུ་སྔོན་པོ་ཅིག་ཡོད་རེད་ད་ཟེར་ཡ་ཅིག་ཡོད་མ་རེད། ནི་ག་རེ་ཟེར་དེ། སེམས་ཙམ་པ་དང་རྣལ་འབྱོར་དབུ་མ་རང་རྒྱུད་པའི་ལུགས་ལ། ད་ཤེས་ལྡན་འདོད་མཁན་དེ་ཚོ་གིས་འདི་གསུང་གི་དཔེ་དེ་ག་རེ་སྦྱར་དགོས་རེད། ཤེས་ལྡན་ཁས་ལེན་མཁན་དེ་ཚོ་གིས་འདི་གསུང་གི་དཔེ་དེ་ག་རེ་སྦྱར་དགོས་རེད་ཟེར་ན། ད་གང་ཅི་སྦྱར་རེད་ཟེར་ན་དཔེར་ན། ཤེལ་གཙང་མ་ཅིག་ཤེལ་གཙང་མ་ཅིག་རས་གཞི་སྔོན་པོ་གི་སྟེང་ལ་མར་བཞག་འོང་དུས། དཔེར་ན་ཤེལ་གཙང་མ་ཅིག་ཤོག་གུ་སྔོན་པོ་འདྲ་པོ་ཅིག་གི་སྟེང་ལ་མར་བཞག་བཞག་ན། གང་ཅི་བྱེད་ཡོད་རེད་ཟེར་ན། འོག་གི་སྔོན་པོ་དེ་གི་རླབས་འདྲ་པོ་དེ་ཤེལ་ངོས་ནང་ལ་ཡང་ཐོན་ནས་ཤེལ་ཁོ་རང་སྔོ་ཏིག་ཏིག་ཆགས་འགྲོ་ཞིག་འདུག་བ། ད་འདི་ཤེལ་དེ་སྔོ་འཛིན་མིག་ཤེས་ཀྱི་དཔེ་རེད། སྔོ་འཛིན་མིག་ཤེས་ཀྱི་དཔེ་རེད། ཤེལ་དེ་ཕ་གི་ཤོག་གུ་སྔོན་པོ་དེ་དང་ཕར་འཕྲད་འོང་དུས་ཐུག་འོང་དུས། འོག་གི་ག་རེ་ཟེར་དེ། ཤོག་གུ་སྔོན་པོ་དེ་གི་རླབས་སོགས་འདྲ་པོ་དེ་ཤེལ་དྭངས་མ་ཐོན་ནས་ཡང་འཕྲོ་ནས་ཤེལ་དྭངས་མ་ཁོ་རང་སྔོ་ལི་ལི་འདྲ་པོ་ཆགས་འགྲོ་གི་ད། ཚིག་སྔོན་པོ་འདྲ་པོ་ཆགས་འགྲོ་གི་ད། དེ་ཤེལ་སྒོ་ནང་ལ་ཡང་འཕྲོ་བསྡད་པའི་སྔོ་ལི་ལི་ཟེར་སྔོན་པོའི་རྣམ་པ་དེ། ད་ལྟ་འདི་རེད། སྔོན་མའི་རྣམ་པ་དེ་རེད། འོག་གཞི་གི་དེ་ནི་ག་རེ་ཟེར་ཕ་གི། དེ་ཤོག་གུ་སྔོན་པོ་དེ་ཡུལ་སྔོན་པོ་དེ་དང་དཔེ་རྒྱག་དགོས་རེད། སྔོན་པོ་འཛིན་པའི་ཡིད་བྱེད་ཀྱི་ཤེས་པ་དེ་ཤེལ་སྔོན་པོ་འདྲ་པོ་ཞིག་རེད། དེ་ཟེར་དུས་དེ་སོགས་ལོགས་ཀ་ཡོད་རེད། ཁོ་ཤེལ་སྒོ་དྭངས་མ་དེ་མིག་ཤེས་དང་དཔེ་རྒྱག་ཤེལ་སྒོ་དྭངས་མ་དེ་ཕ་གི་འོག་གི་ག་རེ་ཟེར་རེད། ཤོག་གུ་སྔོན་པོ་དེ་དང་འཕྲད་འོང་དུས་སྐབས་ལ་འཕྲད་རྒྱུ་གི་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་ཡུལ་དུ་གྱུར་པའི་སྔོན་པོ་དེ་བྱས། དེ་གཉིས་འཕྲད་པའི་སྟབས་ཀྱིས། ཨ་ནི། ཤེལ་སྒོ་དེའི་ནང་ལ་སྔོན་པོའི་གི་མདོག་འདྲ་བ་ཅིག་སླེབས་ཡོང་གི་དང་ཚུལ་འདྲ་བ་ཅིག་སླེབས་ཡོང་གི་དང་ཚུལ་ཤེས་ཅིག་སླེབས་ཡོང་གི་དང་། འོ་དེ་ལ་སྔོན་མའི་རྣམ་པ་ཟེར་གྱི་ཡོད་རེད། ཁོང་ཚོ་གི་དཔེ་དེ་རྒྱག་གི་ཡོད་རེད། ལགས་སོ། ད་ལྟ། ད་ཁོང་ཚོ་བྱས་པ་ཡིན་ན། དཔེར་ན་ང་ཚོ་ད་ལྟ། ཤེལ་དེ། རས་གཞི་སྔོན་པོ་དེ་དང་འཕྲད་འོག་གི་དེ་ནི་ཤོག་སྔོན་པོ་དེ་དང་འཕྲད་ཡོང་དུས་སྐབས་ལ། ཤེལ་གྱི་ནང་ལ་སྔོན་པོའི་མདོག་སླེབས་ཡ་ཅིག་ཡོད་རེད་བ། སྔོན་པོ་འཕྲོ་བ་ཡ་ཅིག་ཡོད་རེད་བ། སྔོན་པོ་འཕྲོ་བ་ཡ་དེ། ཕྱི་རོལ་གྱི་ཤོག་གུ་དེ་དང་པོ་གྲུབ་ནས་དེའི་གི། དེ་འཕྲད་པའི་སྟབས་ཀྱིས་དེའི་གི། ག་རེ་ཟེར་དེ། རྣམ་པ་དེ་ཚུར་འཕོ་འཇོག་རེད་བ། ཚུར་ལེན་འཇོག་རེད་བ། ཚུར་འཕྲད་འཇོག་རེད་བ། ཕྱི་རོལ་གྱི་སྔོན་པོ་དེ་གྲུབ་ནས་དེའི་གི་རྣམ་པ་དེ། ཕ་གི་ཤེལ་དང་འཕྲད་འོང་དུས་སྐབས་ལ་ཤེལ་གྱི་ནང་ལ་དེ་སྔོན་མའི་མདོག་དེ་ལེན་འཇོག་རེད་བ། དེ་ཤེལ་ཁོ་རང་ཤེལ་རེད། དེ་ཡིན་ན་ཤེལ་དེ་གི་ནང་ནས་ཚུལ་ཤེས་སྔོན་པོ་དེ་ཤེལ་ཡིན་ཟེར་གི་མ་རེད་དེ། ཤེལ་རང་ཤེལ་ཁོ་རང་ཤེལ་རེད། རྡོག་རྡོག་མཁྲེགས་པོ་དེ་རེད། དེ་ཡིན་ན་ཡང་དེ་ལ་སྔོན་པོའི་ནོར་འཁྲུལ་ཤོར་དེ་ནི་སྔོ་ལི་ལི་བཟོ་མཁན་གྱི་ཚུལ་དེ་ཤེལ་རེད་ཟེར་གྱི་མ་རེད་བ་ཟེར། དེ་སྔོན་པོའི་རྣམ་པ་དེ་བཞག་དགོས་རེད་ཟེར། སྔོན་པོའི་རྣམ་པ་དེ་བཞག་དགོས་རེད་ཟེར། དེ་ནང་བཞིན་བྱས་ནས་ཁོང་ཚོ་གིས་བྱས་པ་ཡིན་ན། སྔོ་འཛིན་མིག་ཤེས་དེ་སྔོན་པོའི་རྣམ་པ་ཅིག་ཏུ་སྐྱེ་ཡ་དེ། སྔོན་ལ་ཕ་གི་སྔོན་པོ་ཟེར་མཁན་དེ་རྡུལ་ཕྲ་རབ་བསགས་ནས། རྡུལ་ཕྲ་རབ་བསགས་ནས་ཡུལ་ཕར་ཕྱོགས་དེ་ལ་སྔོན་པོ་ཅིག་གྲུབ་ནས། དེ་གྲུབ་བྱང་ཆུབ་ཀྱི་སྔོན་པོ་དེ་མིག་ཤེས་དེ་ཚུར་འཕྲད་འོང་དུས་སྐབས་ལ། ཨ་ནི་མིག་ཤེས་དེ་སྔོན་པོའི་རྣམ་པ་ལ་སྐྱེ་འོང་རེད། དེ་བག་ཚ་ལ་སྔོན་པོའི་རྣམ་པ་ཟེར་མཁན་དེ་གྲུབ་ཡོང་གི་རེད་ཟེར་ཏེ། ཕྱི་དོན་ཁས་ལེན་མཁན་གྱི་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱི་འགྲེལ་བཤད་དེ་བྱས་བསྡད་ཡོད་རེད། ད་དེ་དང་ཕྱི་དོན་མི་བཞེད་པའི་ནང་པའི་གྲུབ་མཐའ་གཉིས་པོ་དེ་ད་རྦད་དེ་གནམ་ས་ནང་བཞིན་གྱི་ཁྱད་པར་དེ་ནི་དེ་ག་ཚོད་སླེབས་འོང་རེད། ད་དེ་ན་ནི་ག་རེ་ཟེར་དགོས་རེད་ཟེར་ན། ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱིས། ཨ་ནི་ད་གིན་མིག་ཤེས་དང་སྔོན་པོ་མ་ཡིན་པའི་སྤྱི་མ་གི་སྔོན་པོའི་རྣམ་པ་དེ་ཁས་ལེན་གྱི་རེད་པས་ཟེར་ན། ལེན་པའི་ངེས་པ་ཡོད་མ་རེད། དཔེ་ལྟ་བུ་ཆ་བཞག་ན་བྱེ་བྲག་སྨྲ་བ་ལྟ་བུ། བྱེ་བྲག་སྨྲ་བ་ལྟ་བུ་དེ་གི་རྣམ་པ་ཟེར་དེ་བཞག་གི་ཡོད་མ་རེད་དེ། མིག་ཤེས་དང་སྔོན་པོ་གཉིས་མ་གཏོགས་དེའི་བར་མཚམས་ལ་དེ་ལ་བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཡ་ཅིག་ཡོད་མ་རེད། དེ་མ་གཏོགས་རེད། ད་དེ་ཕྱི་དོན་བཞེད་གི་ར། ངས་དེ་ཕྱི་དོན་ཁས་ལེན་པའི་ནང་པ་ཚང་མ་ལབ་ཀྱི་ཡོད་མ་རེད། དེ་ང་རང་གི་ཁ་ནང་བ་རེད། ད་དེ་འདྲ་ཡིན་དུས། དེ་མ་གཏོགས་གཞན་པ་ཡོངས་སུ་རྫོགས་པའི་གི་དེ་ནི་རྣམ་པ་དེ་གང་ཅི་བཞག་གི་རེད་ཟེར་དུས་སྐབས་ལ། རྣམ་པ་དེ་ད་གིན་དེའི་ཐོག་ནས་སླེབས་སོང་ཨ། ད་སེམས་ཙམ་པའི་འགྲེལ་བཤད། སེམས་ཙམ་པའི་འགྲེལ་བཤད་རྒྱག་དུས་དེ་འདྲ་མ་རེད། སེམས་ཙམ་པའི་འགྲེལ་བཤད་རྒྱག་དུས་སྐབས་ལ། སྔོན་པོ་ཟེར་ན་ཡང་སྔོན་པོའི་རྣམ་པ་དེ་རེད། སྔོན་པོའི་རྣམ་པ་ཟེར་ན་ཡང་སྔོན་པོ་དེ་རེད། འདི་སྔོན་པོའི་རྣམ་པ་རེད། འདི་ལས་ལོགས་སུ་སྔོན་པོའི་རྣམ་པ་འབྱུང་ཡག་གི་སྔོན་པོ་ཟེར་ཡག་ཅིག་ཡོད་མ་རེད། ཕྱི་རོལ་ནས་སྔོན་པོ་ཅིག་གྲུབ། ཨ་ནི་དེ་མིག་ཤེས་དང་འཕྲད་པའི་སྟབས་ཀྱིས། གསལ་རིག་གི་ཤེས་པ་ཡོད་མ་ཡིན་མཁན་གྱི་བློ་ལ་འཆར་བསྡད་པའི་སྔོན་པོའི་རྣམ་པ་ཅིག་དཔེར་ན་ད་གིན་དེ་འདུག་བ། ད་གིན་ཤོག་གུ་སྔོན་པོ་དེ་བྱས། དེ་ཤེལ་དེ་བྱས། དེ་བར་མཚམས་ལ་ཤོག་གུ་དེ་ཤེལ་དང་འཕྲད་པའི་སྟབས་ཀྱིས། ཨ་ནི་ཤེལ་ཁོ་རང་གི་ནང་ལོགས་ལ་སྔོན་པོའི་མདངས་ཅིག་སླེབས་ཀྱི་འདུག་བ། དེ་སྔོན་པོའི་མདངས་དེ་ཤེལ་མ་རེད་བ། ཤེལ་མ་རེད་བ། དེ་འདྲའི་གི་སེམས་པ་ཅིག་བཞག་པ་ནང་བཞིན་སེམས་ཙམ་པས་བཞག་གི་ཡོད་མ་རེད། སེམས་ཙམ་པས་སྔོན་པོ་ཟེར་ན་ཡང་དེ་སྔོན་པོའི་མདངས་དེ་རེད། སྔོན་པོའི་མདངས་དེ་ཟེར་ན་ཡང་སྔོན་པོ་དེ་རེད་མ་གཏོགས། དེ་ལས་གཞན་པའི་སྔོན་པོ་ཟེར་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ངས་དོན་གྱི་ཆ་ནས་ཟེར་བ་དང་དཔེའི་ཆ་ནས་ཡོད་རེད་བ། དོན་གྱི་ཆ་ནས་རྩ་བ་ཉིད་ནས་ཡོད་མ་རེད། དོན་གྱི་ཆ་ནས་རྩ་བ་ཉིད་ནས་ཡོད་མ་རེད། སྔོན་པོ་དང་སྔོན་པོའི་རྣམ་པ་གཉིས་པོ་དེ་ལོགས་ཀ་ཡོད་མ་རེད། རྣམ་པ་དེ་ལས་ལོགས་སུ་སྐྱེས་པའི་སྔོན་པོ་ཟེར་ཡ་ཅིག་བཞག་གི་ཡོད་མ་རེད། སེམས་ཙམ་པས་ད་དེའི་བར་མཚམས་ལ་ཕྱི་དོན་ཡོད་པ་དང་མེད་པའི་ཁྱད་པར་དེ་དེ་རེད། ད་སེམས་ཙམ་པས་བྱས་ན་དཔེར་ན་ང་ཚོ་ལྟར་བ། དཔེར་ན། ཤེལ་གྱི་ནང་ལ་ཡོད་བསྡད་པའི་སྔོན་པོའི་གི་མདངས་དེ་དང་ཤེལ་གཉིས་ངོ་བོ་གཅིག་རེད་མ་རེད། ངོ་བོ་གཅིག་རེད་བ་དེ། ཤེལ་སྔོན་པོ་དེ་དང་འཕྲད་པའི་སྟབས་ཀྱིས། ཨ་ནི་ཤེལ་རིལ་རིལ་ཁོ་རང་ག་རེ་ཟེར་རེད། སྔོན་པོའི་གི་རླབས་འདྲ་པོ་ཅིག་ཤེལ་གྱི་ནང་ལ་ཡང་འཕྲོ་བསྡད་མཁན་དེ་དང་ཤེལ་གཉིས་དེ་ངོ་བོ་དབྱེར་མེད་རེད་བ། དེ་ངོ་བོ་དབྱེར་མེད་ཡིན་པ་ནང་བཞིན་སེམས་ཙམ་པས་བྱས་པ་ཡིན་ན། སྔོན་པོ་ཟེར་ཡ་དེ་སྔོན་པོའི་རྣམ་པ་དེ་ལ་མ་གཏོགས། ཕྱི་རོལ་གྱི་སྔོན་པོ་དེ་སེམས་པ་ཅིག་མེད་པ་ཡིན་ཙང་ནི། དེ་འདྲའི་གི་སྔོན་པོའི་རྣམ་པ་དེ་དཔེ་ཆ་བཞག་ན། ཤེལ་ནང་ལ་འཕྲོ་བསྡད་པའི་སྔོན་པོའི་མདངས་དེ་དང་གཅིག་པ་རེད། ཤེལ་ནང་ལ་འཕྲོ་བསྡད་པའི་སྔོན་པོའི་མདངས་དེ་དང་ཤེལ་གཉིས་པོ་དེ་ངོ་བོ་དབྱེར་མེད་རེད། ཤེལ་ནང་ལ་འཕྲོ་བསྡད་པའི་སྔོན་པོའི་མདངས་དེ་དང་ཤེལ་གཉིས་པོ་དེ་ངོ་བོ་དབྱེར་མེད་ཡིན་པ་ནང་བཞིན་བྱས་ནས། ཨ་ནི་ད་གིན་སྔོན་པོའི་རྣམ་པ་དེ་དང་སྔོན་པོ་གཉིས་པོ་དེ་ངོ་བོ་དབྱེར་མེད་ཆགས་འདུག་ངོ་བོ་གཅིག་ཆགས་འདུག་དེ་གཉིས་རྒྱུན་ཆད་ཡོད་མ་རེད། དཔེར་ན་ཤེལ་ནང་ལ་འཕྲོ་བསྡད་པའི་སྔོན་པོའི་མདངས་དེ་དང་ཤེལ་གཉིས་རྒྱུན་ཆད་མི་འདུག་བ། ལོགས་ཀ་མི་འདུག་བ། ཐག་རིང་པོ་གང་ཡོད་མ་རེད་བ། དེ་མེད་པ་ནང་བཞིན་བྱས་ནས། ཨ་ནི་མིག་ཤེས་ལ་འཆར་བའི་སྔོན་པོའི་རྣམ་པ་དེ་དང་མིག་ཤེས་གཉིས་པོ་དེ་ངོ་བོ་དབྱེར་མེད་གཅིག་ཏུ་བྱས་བསྡད་ཡོད་རེད་མ་གཏོགས་དེ་གཉིས་རྒྱུན་ཆད་གང་ཡོད་མ་རེད་ད། སྔོན་པོ་ཟེར་ཡ་ཅིག་རྒྱུན་ཆད་ལ་ཕ་གི་ཐག་རིང་པོ་ཕར་ཡོད་མཁན་ཅིག་དང་མིག་ཤེས་ཚུར་ཡོད་མཁན་ཅིག་དེ་བར་མཚམས་ལ་བར་ཐག་ཡོད་མཁན་སྟོང་པ་ཅིག་དེ་འདྲ་གང་ཡོད་མ་རེད། མིག་ཤེས་ཁོ་རང་སྔོན་པོའི་རྣམ་པ་ཅིག་ཏུ་སྐྱེས་བསྡད་ཡ་སྔོན་པོ་དེ་ཆགས་བསྡད་ཡོད་རེད། ཁོང་ཚོ་འགྲེལ་བཤད་དེ། ད་ཕྱི་དོན་འདོད་པའི་གྲུབ་མཐའ་རྣམས་ཀྱིས་བྱས་ན། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པའི་གྲུབ་མཐའ་དེ་དག་གིས། སྔོ་འཛིན་མིག་ཤེས་ལ་འཆར་བའི་སྔོན་པོའི་རྣམ་པ་དེ། སྔོན་པོ་ཁྱོན་ནས་མ་རེད་ཟེར་བ་རེད། ཁོང་ཚོ་མཛུབ་གུ་བཙུགས་དུས་སྐབས་ལ་སྔོན་པོ་དེ་གང་ལ་མཛུབ་གུ་བཙུགས་ཀྱི་རེད་ཟེར་ན་འདི་ལ་མཛུབ་གུ་བཙུགས་རེད་མ་གཏོགས། མིག་ཤེས་ལ་འཆར་བའི་སྔོན་པོའི་རྣམ་པ་དེ་ལ་མཛུབ་གུ་བཙུགས་ཀྱི་མ་རེད། མིག་ཤེས་ལ་འཆར་བའི་སྔོན་པོའི་རྣམ་པ་དེ་སྔོན་པོ་ཁྱོན་ནས་མ་རེད་ཟེར་བ་ད། སྔོན་པོ་གང་ལ་མཛུབ་གུ་བཙུགས་དགོས་རེད་ཟེར་ན་ཕྱི་རོལ་ལ་ཡོད་དེ་ངས་འདི་ལ་མཛུབ་གུ་བཙུགས་དགོས་རེད་གསུང་གི་རེད། ད་ཕྱི་དོན་མི་བཞེད་པའི་གྲུབ་མཐའ་རྣམས་ཀྱིས་བྱས་ན། ཨ་ནི་སྔོན་པོ་ཟེར་ཡ་དེ་ངོས་འཛིན་ག་རེ་བྱེད་ཀྱི་རེད་ཟེར་ན་འདི་ཁས་ལེན་གྱི་ཡོད་མ་རེད། སྔོན་པོ་ཟེར་ཡ་དེ་འདི་རང་མ་གཏོགས་ཡོད་མ་རེད། འདི་རང་མ་གཏོགས་ཡོད་མ་རེད། འདི་རེད་ཟེར་བ་རེད་ད། འདི་རེད་ཟེར་བ་རེད་ད། མིག་ཤེས་ལ་འཆར་བའི་སྔོན་པོའི་རྣམ་པ་དེ་རང་སྔོན་པོ་རེད། འོ་དེ་ཟེར་གྱི་ཡོད་རེད་མ་གཏོགས་དེ་ལས་གཞན་དུ་ཕྱི་རོལ་གྱི་སྔོན་པོ་ཞིག་དགོས་ཀྱི་ཡོད་མ་རེད། ད་འདི་ལས་གཞན་དུ་ཕྱི་རོལ་གྱི་སྔོན་པོ་མི་དགོས་པའི་རྒྱུ་མཚན་ག་རེ་རེད། འདི་སྔོན་པོའི་རྣམ་པ་དེ་དང་མིག་ཤེས་གཉིས་ངོ་བོ་གཅིག་ཡིན་པའི་རྒྱུ་མཚན་མཐར་ཐུག་དེ་ག་རེ་རེད་ཟེར་ན། ད་མཐར་ཐུག་རྒྱུ་མཚན་གཅིག་ཡོད་རེད་ད། ད་དེ་ག་རེ་རེད་ཟེར་དུས་སྐབས་ལ་ང་ཚོ་ད་ལྟ་སྔོ་འཛིན་མིག་ཤེས་སྐྱེ་འོང་དུས། སྔོན་པོ་འཛིན་པའི་མིག་ཤེས་དང་པོ་སྐྱེ་འོང་དུས་རེད་བ། སྐྱེ་འོང་དུས་སྐབས་ལ་ག་འདྲས་སྐྱེ་གི་ཡོད་རེད་ཟེར་དུས་སྐབས་ལ། སྔོ་འཛིན་མིག་ཤེས་སྔ་མའི་གིས་བཞག་པའི་བག་ཆགས་ཅིག་ཡོད་རེད་བ། སྔོ་འཛིན་མིག་ཤེས་ད་ང་ཚོ་དེ་རིང་སྔོ་འཛིན་མིག་ཤེས་སྐྱེས་པ་ཡིན་ན་སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་དཔག་ཏུ་མེད་པ་ཡོད་རེད་བ། སྔས་མ་སྔོ་འཛིན་མིག་ཤེས་མང་པོ་སྐྱེས་མྱོང་རེད་བ། སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་དེ། ད་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་བཞག་ཀུན་གཞི་འདས་པའི་གང་ཟག་ཡིན་ན་ནི་ཀུན་གཞི་གི་སྟེང་དུ་བཞག་རོ། ལུས་ཀྱི་རྗེས་འཇུག་སེམས་ཙམ་པ་ཡིན་ན་ཀུན་གཞི་གི་སྟེང་དུ་བཞག་ལུས་ཀྱི་རྗེས་འཇུག་སེམས་ཙམ་པ་མ་ཡིན་པ་རིགས་པའི་རྗེས་འཇུག་གི་སེམས་ཙམ་པ་ཡིན་ན་དྲུག་པ་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་བཞག་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་དེ་གི་སྟེང་དུ་བཞག་བཞག་བཞག་པའི་བག་ཆགས་ཅིག་ཡོད་རེད་བ། དེ་བཞག་བཞག་པའི་སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་དེ། བག་ཆགས་དེ་ཡར་ཅིག་སད་འོང་དུས་བག་ཆགས་དེ་ཡར་ཅིག་སད་འོང་དུས་སྐབས་ལ། ཨ་ནི་བག་ཆགས་དེ་གི་ཕྱོགས་གཅིག་དེ། སྔོན་པོའི་ངོ་བོར་འགྲོ་གི་རེད། བག་ཆགས་དེ་གི་ཕྱོགས་གཅིག་དེ་སྔོན་པོའི་རྣམ་པ་ཆགས་འགྲོ་གི་རེད། ད་སྔོན་པོའི་རྣམ་པ་ཟེར་ན་སེམས་ཙམ་པ་ཁོ་རང་ཚོ་སྔོན་པོ་དེ་རེད་བ། བག་ཆགས་དེ་གི་ཕྱོགས་གཅིག་དེ་སྔོན་པོའི་རྣམ་པ་ཆགས་འགྲོ་གི་རེད། བག་ཆགས་དེ་གི་ཕྱོགས་ཟུར་པ་གཅིག་དེ་སྔོ་འཛིན་མིག་ཤེས་ཆགས་འགྲོ་གི་རེད། མིག་ཤེས་སྔ་མས་བཞག་པའི་བག་ཆགས་རེད་ད། མིག་ཤེས་སྔ་མ་ཁོ་རང་བག་ཆགས་ངོ་བོ་ལ་འགྲོ། བག་ཆགས་བཞག་དེ་བག་ཆགས་བཞག་བཞག་འཇུག་གི་བག་ཆགས་དེ་ཡར་ཅིག་སད་འོང་དུས་སྐབས་ལ་དེ་ནི་ནང་ལོགས་ནས་བག་ཆགས་དེ་གི་ཉེར་ལེན་བྱས་ནས་ཟེར་རེད། མིག་ཤེས་དེའང་བག་ཆགས་དེ་གི་ཉེར་འབྲས་ཆགས་བསྡད་ཡོད་རེད། མིག་ཤེས་དེ་ལ་སྣང་བའི་སྔོན་པོའི་རྣམ་པ་དེའང་བག་ཆགས་དེ་གི་ཉེར་འབྲས་རེད། དེ་ཡིན་དུས་སྔོན་པོའི་རྣམ་པ་ཟེར་མཁན་དེ་ནང་ལོགས་ཀྱི་རྒྱུ་རྐྱེན་བྱས་ནས་ཕར་འདྲེས་སྐྱེ་འོང་རྒྱུ་རེད་མ་གཏོགས། ཕྱི་རོལ་ལ་ཅ་ལག་ཅིག་གི་ནི་དེ་ཚུར་འཁྲིད་ནས་ཅི་འཇོག་ཅིག་ཆགས་ཀྱི་ཡོད་མ་རེད། སེམས་ཙམ་པའི་ལུགས་ལ། ཕྱི་དོན་ཁས་ལེན་པ་རྣམས་ཀྱིས་སྔོན་པོའི་རྣམ་པ་དེ་གང་ཅིས་གྲུབ་པ་རེད་ཟེར་ནས་ཡིན་གཅིག་མིན་གཅིག་དང་པོ་རྡུལ་ཕྲན་བསགས་ནས་སྔོན་པོ་རྡོག་རྡོག་ཅིག་མཁྲེགས་པོ་ཅིག་ཕ་གི་ཕྱི་རོལ་ལ་བྱུང་ནས། ཨ་ནི་དེ་མིག་ཤེས་དང་འཕྲད་འོང་དུས་སྐབས་ལ་སྔོན་པོའི་རྣམ་པ་དེ་སླེབས་ཀྱི་རེད་ཟེར་གྱི་ཡོད་རེད། སེམས་ཙམ་པས་བྱས་ན་སྔོན་པོའི་རྣམ་པ་དེ་སླེབས་སྟངས་དེ་འདྲས་མ་རེད། ཕྱི་རོལ་གྱི་རྐྱེན་གྱིས་དགོས་མ་རེད། ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་ཡོང་དགོས་པ་མ་རེད། ནང་གི་ཤེས་པ་སྔ་མའི་གི་མིག་ཤེས་སྔ་མས་བཞག་པའི་བག་ཆགས་དེ་སད་བྱེད་ལ་བཞག་ནས་ནམ་ཞིག་གི་ཚེ་ན་སྔོ་འཛིན་མིག་ཤེས་སྐྱེ་ཡག་གི་དུས་ཚོད་ཅིག་ལ་སླེབས་འོང་དུས་དེའི་བག་ཆགས་དེ་ཡང་སད་ནས་ཨ་ནི་བག་ཆགས་དེ་མིག་ཤེས་ཀྱི་ངོ་བོ་ལ་ཡང་འགྲོ་གི་རེད། བག་ཆགས་དེ་སྔོན་པོའི་ངོ་བོ་ལ་ཡང་འགྲོ། སྔོན་པོའི་རྣམ་པའི་ངོ་བོ་ལ་ཡང་འགྲོ་བཞག་གི་རེད། དེ་འདྲ་ཡིན་ཙང་ནི་ནང་ལོགས་ཀྱི་ཤེས་པའི་རྫས་ཅིག་ད་སྔོན་པོ་ཕར་ཆགས་རྒྱུ་རེད་དོ། མདོ་སྡེ་པ་དང་དེ་ཚོ་བྱས་པ་ཡིན་ན་ནི་ཕྱི་རོལ་གྱི་ཆོས་ཅིག་ཚུར་འཁྲིད་ནས་ཚུར་སྐྱེ་དགོས་རེད། དེ་དེ་ད་ཁོ་གཉིས་བར་མཚམས་ལ་ཕྱི་དོན་འདོད་པ་དང་མི་འདོད་པའི་ཁྱད་པར་དེ་ཡོད་དེ་ཆགས་དགོས་རེད། གསུམ་པ་དེ་མི་དགོས་པ་ག་རེ། གསུམ་པ་དགོས་ཀྱི་ཡོད་མ་རེད། མི་དགོས་པའི་རྒྱུ་མཚན་ག་ཟེར་འདིའི་རྣམ་པ་དེ་སླེབས་ཡག་གི་ཉེར་ལེན་དེ་ནང་ལོགས་ཀྱི་བག་ཆགས་དེ་ཕར་འཕྲོ་འཇོག་རེད་བ། མདོ་སྡེ་པ་དེ་ཚོ་གིས་བྱས་ན་གསུམ་པ་ཅིག་དགོས་ཀྱི་ཡོད་རེད། མི་དགོས་ན་འདིའི་རྣམ་པ་སླེབས་ཡག་དེ་ཕྱི་རོལ་གྱི་འདྲ་སྣང་ཚུར་བསྟན་མཁན་ཅིག་མེད་ན་རྣམ་པ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ། ཤེས་པའི་གི་རྒྱུན་གྱིས་གཟུགས་ཅན་ངོ་བོར་འགྲོ་ཡ་ཡོད་མ་རེད། ཤེས་པའི་རྒྱུན་གྱིས་གཟུགས་ཀྱི་ཉེར་ལེན་བྱེད་ཡ་ཡོད་མ་རེད། སེམས་ཙམ་པས་དེའི་ཉེར་ལེན་བྱེད་དགོས་རེད། དེ་འདྲ་ཡིན་པའི་གནད་ཀྱིས། རྣམ་པ་ལས་གཞན་པའི་སྔོན་པོ་གསུམ་པ་མི་དགོས་ཡ་དེའུ་དེ་རེད། མིག་ཤེས་དང་སྔོན་པོ་གཉིས་པོ་དེ་ངོ་བོ་དབྱེར་མེད་གཅིག་ཏུ་ཆགས་དེའུ་དེ་ཆགས་དེའུ་རེད། རྒྱུ་མཚན་གཉིས་ཀྱི་ཐོག་འགྲོ་བ་ད། གལ་སྲིད་རྣམ་ཤེས་དེ་ད་གཟུགས་ཀྱི་ཉེར་ལེན་འགྲོ་རྒྱུ་མེད་ན། ཐབས་ཤེས་དེ་མ་གཏོགས་ཡོད་མ་རེད་བ། ད་ཕ་གིའི་མཚན་བྲལ་ཡ་དེ་མ་གཏོགས། དེ་ནི་ད་བསམ་བློ་བཏང་ད། ད་ཁ་སང་ང་ཚོ་ཕྱི་དོན་མེད་པ་དེ་རྨི་ལམ་དུ་དཔེ་རྒྱག་གི་རེད་ཟེར་དུས་སྐབས་ལ་ཞེ་དྲག་ཞེ་དྲག་མགོ་ཚོས་ཡོད་མ་རེད། ད་དེ་རིང་ཧ་གོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་སྔོན་པོ་ཟེར་མཁན་དེ། ནང་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས། སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་སད་པའི་སྟོབས་ཀྱིས། བག་ཆགས་དེ་ཉིད་ཨ་ནི་ཕར་ཨ་ནི་སྔོན་པོའི་ངོ་བོ་ལ་ཕར་སྐྱེ་འོང་དུས་སྐབས་ལ། སྐྱེ་ས་གི་བཟོ་འདྲ་པོ་དེ་མིག་ཤེས་ཀྱི་ངོ་བོ་ལ་སྐྱེ་དགོས་རེད་བ། དེ་ཟེར་དུས་ད་གིན་ལབ་པ་ནང་བཞིན་བྱས་ནས་དཔེར་ན། ཤེལ་དྭངས་མ་འདྲ་བོ་བྱས་ནས་ཤེལ་དྭངས་མ་ནང་ལ་ཡོད་ཡག་གི་མདངས་དེ། ཤེལ་དྭངས་མ་ནང་ཡོད་ཡག་གི་མདངས་དེ། ད་ཤེལ་དྭངས་མ་གཉིས་པོ་དེ་ད་ངོ་བོ་དབྱེར་མེད་གཅིག་རེད། ཤེལ་དྭངས་མ་ནང་ཡོད་ཡག་གི་མདངས་དེ་ཨ་ནི་སྔོན་པོའི་མདངས་འདྲ་པོ་དེ་ཤེལ་དྭངས་མ་ཁོ་རང་ཡོད་ས་གི་གནས་དེ་ལ་ཡོད་རེད་མ་གཏོགས། ཤེལ་དྭངས་མ་ནང་ཡོད་ཡག་གི་མདངས་དེ་འདིར་ཡོད། ཤེལ་དྭངས་མ་དེ་འདིར་ཡོད། འདི་གཉིས་རྒྱུན་ཐག་གི་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ད། སྔོན་པོ་དེ། ཁོ་ནང་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་སྔོན་པོའི་མིག་ཤེས་ཀྱི་ངོས་ལ་འཆར་བསྡད་པའི་སྣང་བ་ཙམ་ཅིག་ཡིན་དུས་སྐབས་ལ། ད་དེ་ང་ཚོ་རྨི་ལམ་དུ་དཔེ་བྱས་ནས་དཔེ་མི་སྲིད་པ་གི་མཚུངས་པོ་ད་ཏག་ཏག་རེད་དོ། ཁོ་རང་ཚོ་གིས་དེ་ནི་ཕྱི་དོན་མེད་པའི་དཔེ་བླ་ན་མེད་པ་དེ་རྨི་ལམ་བཞག་གི་ཡོད་རེད། རྨི་ལམ་བཞག་དེ་དཔེ་ཏག་ཏག་རེད་དེ་རེད་ད་ཁོ། ང་ཚོ་ནང་བཞིན་གཉིད་ཁུག་པའི་གནས་སྐབས་དེ་ལ་རྨི་ལམ་གྱི་སྣང་བ་སླེབས་ཡོང་དུས། གཉིད་ཁུག་པའི་གནས་སྐབས་དེ་ལ་ཡང་གཉིད་ཀྱི་ནང་གཉིད་ཀྱི་ཤེས་པའི་ངོ་ལ་དེ་ནི་རྨི་ལམ་གྱི་སྣང་བ། དཔེར་ན་ཅིག་ཡིད་དུ་འོང་བ་དང་ཡིད་དུ་མི་འོང་བའི་སྣང་བ་སླེབས་ཡོང་གི་འདུག་ཨ། རྨི་ལམ་ནང་ལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བའི་སྣང་བ་དེ་སླེབས་ཡོང་དུས། ང་ཚོ་མཐོང་བསྡད་པ་དེ་ང་ཚོ་ཞེན་བསྡད་པ་དེ་ག་རེ་ཡོད་རེད་ཟེར་ན། དེ་སྣང་བ་དེ་ཐག་རིང་པོ་ཅིག་ལ་ཡོད་རེད་དྲན་གྱི་འདུག་ཨ། གཉིད་ཁུག་བསྡད་པའི་གནས་སྐབས་དེ་ལ་དེ་དྲན་གྱི་འདུག་ཨ། ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་ཡོད་ས་དེ་ལ། གཉིད་ཀྱི་ཤེས་པ་དེའི་འཁྲུལ་ངོ་ལ་འཆར་བསྡད་པའི་སྣང་བ་ཅིག་རེད་མ་གཏོགས་དེ་ལས་ལོགས་སུ་ཐག་རིང་པོ་ཞིག་ཡོད་མ་རེད་བ། དེ་ནང་བཞིན་སེམས་ཙམ་པའི་གི་སྔོན་པོ་འཛིན་པའི་མིག་ཤེས་ཟེར་ཡ་དེ་སྐྱེ་འོང་དུས་སྐབས་ལ་སྔོན་པོ་དེ་ནང་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་མིག་ཤེས་ངོ་ལ་ཕར་སྔོ་ལི་ལི་གི་རྣམ་པ་ཆགས་བསྡད་ཡ་གི་ མིག་ཤེས་དང་ངོ་བོ་དབྱེར་མེད་གཅིག་ཏུ་ཡོད་ངེས། ཡིན་ན་ཡང་ང་ཚོ་སེམས་ཅན་ཐ་མལ་པ་དེ་ཚོ་གི་ཞེན་འོང་དུས་སྐབས་ལ་སྔོན་པོ་ཟེར་མཁན་དེ་ཕ་གིར་འདུག་དྲན་དགོས་པ་རེད། ཆགས་པ་དང་སྡང་བ་བྱེད་དུས་སྐབས་ལ་ཕར་བྱེད་དགོས་ར། ཐག་རིང་པོ་ཅིག་ལ་བྱེད་དགོས་ར། དངོས་ཡོད་ལ་ཡོད་ས་འདྲ་པོ་དེ་ཁོ་ག་རེ་ཡོད་རེད་ཟེར་ན། དེ་འདྲའི་རྒྱང་ཐག་མེད་པ། མིག་ཤེས་ཁོ་རང་གི་ངོས་ལ་བཀྲག་བསྡད་པའི་སྣང་བ་ཅིག་རེད་མ་གཏོགས། ད་གིན་རྨི་ལམ་གྱི་ཤེས་པ་ལ། རྨི་ལམ་གྱི་ཤེས་པ་ལ་སྣང་བསྡད་མཁན་གྱི་སྣང་བ་ནང་བཞིན་བཀྲག་བསྡད་པའི་སྣང་བ་ཅིག་རེད་བ། རྨི་ལམ་གྱི་ཤེས་པ་ལ་བཀྲག་བསྡད་པའི་སྣང་བ་འདི་ག་རེ་ག་རེ་བྱུང་བ་རེད་ཟེར་ན། ཕྱི་ལོགས་ནས་རྐྱེན་ཅིག་ཚུར་རྐྱེན་ཅིག་གས་མ་རེད་བ། ནང་ལོགས་འཁྲུལ་རྐྱེན་གྱི་སྟོབས་ཤིག་ཁོ་རང་ཉི་མའི་སྐོར་ལ་བསམ་བློ་གཏོང་སྟངས་འདྲ་མི་འདྲ་འཁྲུག་དེ་འདྲའི་སེམས་འཁྲུག་བསམ་བློ་ག་ཞུ་མ་ཞུ་བཏང་འོང་དུས་སྐབས་ལ་ང་ཚོ་རྨི་ལམ་ནང་ལ་རྨི་ལམ་དེ་རྨི་ལམ་སྡུག་པ་དེ་འདྲ་བཏང་གི་འདུག་བ། ད་ཉི་མའི་སྐོར་ལ་བྱ་བ་དེ་བཟང་པོ་དང་དེ་འདྲ་བྱེད་དུས་སྐབས་ལ་དེ་དང་མཐུན་པའི་རྨི་ལམ་ཡག་ག་དེ་འདྲ་གཏོང་ཡོད་རེད་བ། དེ་ཉི་མའི་སྐོར་ལ་ཁོ་རང་བསགས། ཉི་མའི་སྐོར་ལ་ཁོ་རང་བཞག་བསྡད་པའི་བག་ཆགས་དང་གོམས་པ་ཅིག་གི་ཐོག་ནས། དེ་གོམས་པ་དེ་སེམས་ལ་བཞག་ནས་མཚན་ལ་སྐོར་ལ་རྨི་ལམ་བཏང་དུས་སྐབས་ལ། དེའི་ཤེས་པའི་བག་ཆགས་ཟད་ནས་རྨི་ལམ་གྱི་སྣང་བ་དེ་ཕར་སྐྱེ་འཇུག་བྱེད་རེད་མ་གཏོགས། ཕྱི་རོལ་གྱི་ཚུལ་དེ་འདྲའི་དངོས་གནས་ཡོད་བསྡད་མཁན་ཅིག་མ་རེད་བ། ཡིད་དུ་འོང་དུ་མོ། དེ་ནང་བཞིན་བྱས་ནས་ང་ཚོ་སེམས་ཙམ་པའི་ལུགས་ལ་བཞག་བྱས་ན་སྔོན་པོ་དང་ད་ངས་སྔོ་འཛིན་མིག་ཤེས་རྒྱག་དེ། གཟུགས་འཛིན་ཡོངས་རྫོགས་ལ་རྒྱག་དགོས་རེད་ད། དེ་དཔེ་རེད་ད། དཔེ་ང་ཚོ་གོ་བདེ་པོ་ཡིན་ཙང་སྔོ་འཛིན་མིག་ཤེས་རྒྱག་དེ་རེད་ད། གཟུགས་འཛིན་རྫས་གཞན་གྱིས་སྟོང་ཟེར་དུས་གཟུང་བ་དང་འཛིན་པ་ཡོད་དོ་གནས་སྟངས་དེ་གཅིག་པ་རེད་ད། ང་ཚོ་སྔོ་འཛིན་ལ་རྒྱག་དེ། སྔོ་འཛིན་ལ་རྒྱག་སྔོན་པོ་དེ་ཡང་ཆགས་ཚུལ་དེ་དེ་ནང་བཞིན་ཆགས་ཀྱི་ཡོད་རེད། ད་བསམ་བློ་དེ་འདྲས་བཏང་དུས། དཔེ་ཡག་པོ་ཡོད་རེད་ད། སེམས་ཙམ་པའི་ལྟ་གྲུབ་དེ། ད་ད་དུང་དེ་རྒྱ་དེ་ལ་དཔེ་མང་པོ་དྲངས་རྒྱུ་ཡོད་རེད། ད་ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་འགྲེལ་བཤད་མང་པོ་ཅིག་ཏུ་ཐེངས་གཅིག་བས་དངོས་གནས་ལས་རྒྱག་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་སྐྱེ་སྟངས་འདྲ་པོ་དེ་དེ་འདྲ་ཞིག་རེད་ད། བསམ་བློ་དེ་འཁོར་དགོས་དུས་རྨི་ལམ་དང་ཁོ་གཉིས་དཔེ་བྱས་དེ་མཚུངས་པོ་ཞེ་པོ་ཅིག་རེད་ད། ད་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་རྫས་གཞན་གྱིས་སྟོང་བ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། རྒྱུ་མཚན་ཆེན་པོ་གཅིག་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། སེམས་ཙམ་པའི་ལུགས་ལ་གཞི་བཞག་བྱས་པ་ཡིན་ན། སྔོན་པོ་ཟེར་ཡ་དེ་ཡོད་ས་དེ་མིག་ཤེས་ཀྱི་སྣང་ངོ་དེ་ན་ཡོད་རེད། ད་གིན་སྔོན་པོའི་རྣམ་པ་དེ་མ་གཏོགས་སྔོན་པོ་བཞག་གོ་མ་རེད་བ། མིག་ཤེས་ཀྱི་སྣང་ངོ་དེ་ལ་མ་གཏོགས་མེད་དེ། ཡོད་ས་ཁོ་རང་མིག་ཤེས་ཀྱི་ངོས་ལ་བཀྲག་བསྡད་པའི་སྣང་བ་དེ་རེད། མིག་ཤེས་ཁོ་རང་གི་ངོས་ལ་བཀྲག་བསྡད་པའི་སྣང་བ་ཟེར་ན་དཔེ་ཡག་པོ་འདུག་ད་དེ་མིག་ཤེས་ཀྱི་ངོས་ལ་བཀྲག་བསྡད་པའི་སྣང་བ་ཆགས་བསྡད་ཡོད་རེད། མདོ་སྡེ་པ་བྱས་པ་ཡིན་ན་སྔོན་པོ་ཟེར་ཡ་དེ་ཐག་རིང་པོ་དེར་ཕར་བཞག་དགོས་རེད། དེ་ཡིན་དུས་སྔོན་པོ་དེ་རྒྱུ་རེད། སྔོ་འཛིན་མིག་ཤེས་འབྲས་བུ་རེད་ཟེར་ལབ་དགོས་རེད། སེམས་ཙམ་པས་བྱས་པ་ཡིན་ན་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་དུས་མཉམ་དུ་གྲུབ་པ་རེད། སྔ་ཕྱི་ཡོད་མ་རེད། ག་ས་ཉེར་ལེན་བག་ཆགས་གཅིག་སད་འོང་དུས་དེ་གཅིག་དང་སྔོན་པོ་འཛིན་པའི་མིག་ཤེས་དང་དེའི་ཡུལ་དུ་བྱེད་པའི་སྔོན་པོ་གཉིས་ཀ་གྲུབ་པ་རེད། དེ་སྔོན་པོ་དེ་རྣམ་པ་འདི་ལས་གཞན་པའི་གི་སྔོན་པོ་གཞན་པ་ཅིག་མེད་དུས་ག་ལ་དེ་ཡོད་ས་དེ་མིག་ཤེས་ཁོ་རང་གི་ངོས་ལ་བཀྲག་བསྡད་པའི་སྣང་བ་ཅིག་ཙང་། མིག་ཤེས་ཀྱི་ངོས་ལ་བཀྲག་བསྡད་པའི་སྣང་བ་དེ་ཨ་ནི་མིག་ཤེས་དེ་དང་ངོ་བོ་གཅིག་རེད། ཁོ་ཐག་རིང་མོ་མེད་རེད། ཁོ་མིག་ཤེས་ཁོ་རང་ངོས་ལ་བཀྲག་བསྡད་པའི་སྣང་བ་ཅིག་ཡིན་ཙང་ནི་ཁོ་གཉིས་ངོ་བོ་གཅིག་ཆགས་བསྡད་ཡོད་རེད། ད་གིན་ང་ཚོ་ལ་དེ་ག་ལ་དཔེར་ན་འོག་ལ་ཡོད་མཁན་གྱི་ཤེལ་སྒོ། འོག་ལ་ཡོད་མཁན་གྱི་རས་སྔོན་པོ། ཤོག་སྔོན་པོ་དེ་དང་ཤེལ་སྒོ་གཉིས་ངོ་བོ་གཅིག་རེད་གི་མི་འདུག་ཨ། ཡིན་ན་ཡང་ཤེལ་སྒོ་ནང་ལོགས་ཡོད་བསྡད་པའི་སྔོན་པོའི་མདོག་དེ་དང་ཤེལ་སྒོ་དེ་གཉིས་ངོ་བོ་གཅིག་ཆགས་ཀྱི་རེད་བ། དེ་ནང་བཞིན་ཁོ་རང་ཡོད་ས་དེ་དེ་ན་ཡོད་རེད། དེ་རྫས་གཞན་གྱིས་སྟོང་བ་ཡིན་པའི་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། མིག་ཤེས་དང་སྔོན་པོ་གཉིས་པོ་དེ་ཉེར་ལེན་བག་ཆགས་གཅིག་རེད། ཉེར་ལེན་བག་ཆགས་གཅིག་སྔོ་འཛིན་མིག་ཤེས་སྔ་མའི། སྔོ་འཛིན་མིག་ཤེས་སྔ་མ་དེ་བག་ཆགས་ཀྱི་ངོ་བོ་འགྲོ། དེའི་བག་ཆགས་དེ་མིག་ཤེས་ཕྱི་མ་སྐྱེ་ཡག་གི་རྐྱེན་གཅིག་དང་འཕྲད་འོང་དུས་དེའི་བག་ཆགས་དེ་ཡང་སད་ནས། བག་ཆགས་གཅིག་ཁོ་རང་། དེ་བག་ཆགས་གཅིག་ཁོ་རང་རེད་བ། བག་ཆགས་གཅིག་ཁོ་རང་ཆ་གཅིག་མིག་ཤེས་ཀྱི་ངོ་བོ་འགྲོ། ཆ་གཅིག་མིག་ཤེས་ཀྱི་ཡུལ་དུ་བྱེད་པའི་སྔོན་པོའི་ངོ་བོ་འགྲོ་གི་རེད། དེ་ཡིན་པའི་གནད་ཀྱིས་ད་རྒྱུ་མཚན་ཆེན་པོ་དེ་གཉིས་ཀྱི་ཐོག་ནས་ཨ་ནི་མིག་ཤེས་དང་མིག་ཤེས་ཀྱི་ཡུལ་དུ་བྱེད་པའི་སྔོན་པོ་གཉིས་པོ་དེ་རྫས་གཅིག་ཆགས་ཀྱི་རེད། ངོ་བོ་གཅིག་ཆགས་ཀྱི་རེད། ངོ་བོ་ཐ་དད་མ་རེད། རྒྱུན་ཆད་དུ་ཡོད་མ་རེད། ཕྱི་དེ་ཡོད་མ་རེད་ལབ་དུས་ག་དེར་ད། དེ་ནང་བཞིན། སྔོན་པོ་ཟེར་ཡ་དེ་མིག་ཤེས་ངོས་ལ་འཆར་བསྡད་པའི་སྣང་བ་གཅིག་ཡིན་ཙང་ནི་ངོ་བོ་གཅིག་རེད། དེ་ངོ་བོ་གཅིག་ཡིན་པའི་རྒྱུ་མཚན་གཅིག་དེ་བྱས། རྒྱུ་མཚན་གཉིས་པ་དེ་ཉེར་ལེན་བག་ཆགས་གཅིག་ཟེར། ད་ང་ཚོ་སྔོ་འཛིན་མིག་ཤེས་དང་རྨི་ལམ་གྱི་ཤེས་པ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་གཅིག་མ་གཏོགས་གཅིག་པོ་གཅིག་ཡོད་མ་རེད། ཁྱད་པར་གཅིག་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། རྨི་ལམ་གྱི་ཤེས་པ་ལ་སྣང་བསྡད་ཡག་གི་གདོན་འདྲེ་གདོན་འདྲེ་དངོས་གནས་མ་རེད་བ། རྨི་ལམ་གྱི་ཤེས་པ་ནང་ལ། ཁ་ལག་ཞིམ་པོ་ཅིག་ཁ་ལག་ཞིམ་པོ་ཅིག་རྨི་ལམ་བཏང་སོང་ན་དེ་ཁ་ལག་ཞིམ་པོ་མ་རེད་བ། ད་ང་ཚོ་མིག་ཤེས་ལ་སྣང་བསྡད་ཡག་གི་དེ་ཁ་ལག་འདྲ་བོ་ཅིག་ནི་ཁ་ལག་དངོས་གནས་རེད་བ། དེ་འདྲའི་གི་ཁྱད་པར་ཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཁོ་དེ་དངོས་གནས་ཡིན་མིན་གྱི་ཁྱད་པར་དེ་མ་གཏོགས། ངོ་བོ་གཅིག་ཡིན་སྟངས། བག་ཆགས་ཀྱི་ཉེར་ལེན་བྱེད་སྟངས། བློ་ངོས་ལ་བཀྲག་བསྡད་པའི་སྣང་བ་དེ་མ་གཏོགས་ཕྱི་རོལ་ལ་མེད་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ཁྱད་པར་གཅིག་དེ་ག་རེ་ཟེར་ན། རྨི་ལམ་ཤེས་པ་དེ་ལོག་ཤེས་ཆགས་བསྡད་ཡོད་རེད་བ། དེ་ལ་སྣང་བསྡད་ཡག་གི་གདོན་འདྲེ་དེ་གདོན་འདྲེ་དངོས་གནས་མ་རེད་བ། ང་ཚོ་དེ་ཤེས་པ་དེ་ནི་ག་རེ་ཟེར། ལོག་ཤེས་མ་ཡིན་མཁན་གྱི་ཤེས་པ་དེ་ཚོ་ལ་བག་ཆགས་སད་པའི་སྣང་བསྡད་ཡག་གི་ཆེད་དེ་དེ་དངོས་གནས་དེ་རེད་བ། དེའི་ཁྱད་པར་དེ་མ་གཏོགས། གཞན་པ་ཁྱད་པར་ཅི་ཡང་ཡོད་མ་རེད། ཁྱད་པར་ཅི་ཡང་ཡོད་མ་རེད། དེ་ཡིན་ཙང་རྨི་ལམ་གྱི་ཤེས་པ་དེ་དཔེ་རིང་པོ་ཞེ་པོ་ཅིག་ཡོད་རེད་ད། ད་ངས་ད་ནི་མིག་ཤེས་ལ་དཔེ་སྦྱར་བ། སྔོན་པོ་ལ་དཔེ་སྦྱར་དེ་ཚང་མ་ལ་དཔེ་སྦྱར་དགོས་རེད། ད་ང་རང་ཚོ་མཐོང་བསྡད་ཡ་གི་ཁང་པ་ཅ་ལག་ཁོར་ཡུག་ཐོས་བསྡད་ཡ་གི་སྒྲ་སྙན་པོ་མི་སྙན་པོ། དེ་ནས་དྲི་མ་སྣོམ་ཡ་ད་ཁོ་ཟ་ཡ་ད་ལུས་ལ་རེག་ཡ་ཡོངས་རྫོགས་ཡོངས་སུ་རྫོགས་པ། སྦྱར་སྟངས་གཅིག་པ་གཅིག་རྐྱང་སྦྱར་དགོས་རེད་ད། ད་ནི་ངས་དཔེ་དེ་སྔོ་འཛིན་མིག་ཤེས་ལ་སྦྱར་བ་དེ། སྦྱར་འོང་དེ་ཡོངས་རྫོགས་སྦྱར་དགོས་རེད་ད། ཡོངས་རྫོགས་སྦྱར་དགོས་རེད་ད། ད་སྦྱར་རྒྱུ་མེད་ས་དེ་རྟོག་པ་ལ་འབྲེལ་བ་མེད་ངས་ད་གིན་ལབ་ཚར་ཡིན་པ། མ་གཏོགས་རྟོག་མེད་ཀྱི་རིགས་ཡོངས་རྫོགས་སྦྱར་སྟངས་གཅིག་པ་སྦྱར་དགོས་རེད་ད། འོ་དེ་རེད། མིག་ཤེས་ཀྱི་དཔེ་དེ་ཡིན་གཅིག་མིན་གཅིག་སྔོན་པོ་གཅིག་པོ་ལ་བསམ་བློ་གཏོང་རྒྱུ་མེད་རེད་ད། ད་ག་རེ་མཐོང་སོང་ན་ཚང་མ་མཐོང་ཡ་ཡོངས་རྫོགས་གཅིག་པ་ལ་སྦྱར་དགོས་རེད་ད། འོ་དེ་ཟེར་དགོས་ད། ད་འོ་ན་ཕྱི་རོལ་གྱི་གཟུགས་དེ་གས་དེ་ཕྱི་རོལ་གཟུགས་ཟེར་ན་མི་འདུག་གཟུགས་དེ་གས་དེ་ཤེས་པའི་བག་ཆགས་ཟེར་ནས་ཤེས་པའི་ཉེར་ལེན་བྱས་ནས་དངོས་གནས་སྐྱེ་གི་རེད་པས། དེ་སྐྱེ་ཡ་ལ་རྒྱུ་མཚན་ག་རེ་ཡོད་རེད་དེ་སྒྲུབ་དགོས་རེད་བ། ད་དེ་གས་དེ་ངས་སང་ཉིན་ཞུ་གི་ཡིན། 好。好，那我们今天先到这边，大家请合掌，我们就回向了。 ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།